ད་དེ་ནས་དཀར་པོའི་ལས་འབྲས་བསམ་པ་ལ་གཉིས། དཀར་པོའི་ལས་དང་འབྲས་བུ་འོང་བ་དང་མ་ནུས་པའི་སྲོག་གཅོད་པ་དང་རྐུན་མ་བྱིན་པ་ལེན་པ་དང་ལོག་པར་གཡེམ་པ་ལ་ཉེས་དམིགས་ཀྱི་བསམ་པ་ཅན་དགེ་བའི་སེམས་དང་ལྡན་པས། སྦྱོར་བ་དེ་དག་ཡང་དག་པར་སྡོམ་པའི་སྦྱོར་བ་བྱས་པ་དང་གདམས་པ་མཐར་ཐུག་པ་བྱེད་པའི་ལུས་ཀྱི་ལས་སོ། ད་འདིས་མཚོན་པས། དེ་བཞིན་དུ་ངག་གི་བཞི་དང་ཡིད་ཀྱི་གསུམ་ལ་ཡང་སྦྱར་ཏེ། ཁྱད་པར་ནི་ངག་གི་ལས་དང་ཡིད་ཀྱི་ལས་ཞེས་བྱའོ་ཞེས་ས་ཡི་དངོས་གཞིར་གསུངས་པས་གཞི་དང་བསམ་པ་དང་སྦྱོར་བ་དང་མཐར་ཐུག་རྣམས་ཅི་རིགས་པར་སྦྱར་ཏེ། སྲོག་གཅོད་སྤོང་བའི་ལས་ལམ་ལ་མཚོན་ན། གཞི་ནི་སེམས་ཅན་གཞན་ནོ། བསམ་པ་ནི་ཉེས་དམིགས་མཐོང་ནས་སྤོང་བར་འདོད་པའོ། ད་སྲོག་གཅོད་ཡག་གི་གོ་སྐབས་དེ་སླེབས། སྲོག་གཅོད་ཡག་གི་པའི་རྐྱེན་རུ་ཆ་ཚང་འཛོམས་པ་ཅིག་ལ་སྲོག་བཅད་ན་ད་ཉེས་པ་ཆེན་པོ་རེད་བསམ་པའི་ཉེས་པ་མཐོང་བའི་ཐོག་ནས་སྲོག་གཅོད་པ་ཡང་དག་པར་སྡོམ་པ་དེ། སྲོག་གཅོད་མི་བྱེད་པར་སྡོམ་པ་དེ་སྲོག་གཅོད་སྤོང་བའི་དགེ་བ་དེ་ཡིན་པ་རེད། སྲོག་བཅད་སའི་རྐྱེན་དང་མ་འཕྲད་པ་ལ་སྲོག་གཅོད་སྡོམ་པ་ཟེར་ཡག་བཤད་ཡག་གཞི་རུ་མེད་པ་རེད། བསམ་པ་ནི་ཉེས་དམིགས་མཐོང་ནས་སྤོང་བར་འདོད་པའོ། སྦྱོར་བ་ནི་གསོད་པ་ཡང་དག་པར་གདམས་པའི་འདུ་བྱེད་དོ། མཐར་ཐུག་ནི་ཡང་དག་པར་གདམས་པ་རྫོགས་པའི་ལུས་ཀྱི་ལས་སོ། ཚུལ་དེས་གཞན་ཡང་ཤེས་པར་བྱའོ། འབྲས་བུ་ལ་གསུམ་ལས་རྣམ་སྨིན་ནི། དགེ་བའི་ལས་ཆུང་ངུ་དང་འབྲིང་དང་ཆེན་པོས་ནི་མི་དང་འདོད་པའི་ལྷ་དང་ཁམས་འོག་མ་གཉིས་ཀྱི་ལྷར་སྐྱེའོ། རྒྱུ་མཐུན་དང་བདག་པོའི་འབྲས་བུ་ནི་མི་དགེ་བ་ལས་ལྡོག་སྟེ་བའི་བྱ་བ་རོ། ས་བཅུ་པ་ལས་ནི། བཅུ་པོ་འདི་དག་འཁོར་བས་སྐྲག་ནས་སྙིང་རྗེ་དང་བྲལ་བར་གཞན་གྱི་དགྲའི་རྗེས་སུ་འབྲངས་ནས་གོམས་པས་ནི་ཉན་ཐོས་ཀྱི་འབྲས་བུ་ཐོབ་བོ། ཡང་སྙིང་རྗེ་མེད་པར་གཞན་གྱི་དྲིང་མི་འཇོག་ཅིང་། རང་ཉིད་འཚང་རྒྱ་བ་ཉིད་ལ་དེ་ཅི་འབྲས་བུ་འབྱུང་བ་ཤེས་པས་སྦྱངས་ན་ནི་རང་རྒྱལ་བ་འགྲུབ་བོ། སེམས་རྒྱ་ཆེ་བས། སྙིང་རྗེ་དང་ཐབས་མཁས་པ་དང་སྨོན་ལམ་བྱ་བ་དང་སེམས་ཅན་ཡོངས་སུ་མི་གཏོང་བ་དང་སངས་རྒྱས་ཀྱི་ཡེ་ཤེས་ཤིན་ཏུ་རྒྱས་པ་ལ་དམིགས་པས་སྦྱངས་ན་བྱང་ཆུབ་སེམས་དཔའི་ས་དང་ཕ་རོལ་ཏུ་ཕྱིན་པ་ཐམས་ཅད་འགྲུབ་བོ། དེ་རྣམ་པ་ཐམས་ཅད་དུ་ཆེས་སྦྱངས་པ་ལས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་འགྲུབ་པར་གསུངས་སོ། དེ་ལྟར་ལས་ལམ་བཅུ། དེ་ལྟར་ལས་ལམ་བཅུ་ཚན་གཉིས། དགེ་བའི་ལས་ལམ་བཅུ། མི་དགེ་བའི་ལས་ལམ་བཅུ་བྱས་ནས་བཅུ་ཚན་གཉིས་འབྲས་བུ་དང་བཅས་པའི་བཤད་པ་གཞུང་གཞན་ནས་འབྱུང་བའི་གསལ་ཁ་མེད་པ་ཐམས་ཅད་ནི་ས་ཡི་དངོས་གཞི་དང་གཏན་ལ་དབབ་པ་བསྡུ་བའི་དགོངས་པ་བཞིན་བཤད་དོ། གསུམ་པ་ལས་ཀྱི་དབྱེ་བ། ལས་ཀྱི་རབ་ཏུ་དབྱེ་བ་གཞན་བསྟན་པ་ལ། ད་ལས་ལ་ཡང་། འཕེན་པའི་ལས་དང་། རྫོགས་བྱེད་ཀྱི་ལས། འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་ཟེར་ནས། སྐྱེ་བ་འཕེན་མཁན་གྱི་ལས་གཅིག་ད་སྐྱེ་བ་སྤྱིར་ཁོ་ད་འཕེན་མཁན་གྱི་ལས་གཅིག་ཨ་ནི་སྐྱེ་གནས་དེའི་ས་ལ་ད་ཅིག་ཆ་རྐྱེན་རུ་ཡ་ག་འདྲ་ཞིག་ཡོང་དང་མ་ཡོང་། ལུས་དེའི་ཁྱད་པར་ག་འདྲ་ཞིག་ཡོང་དང་མ་ཡོང་། དེ་གིས་དེ་ཡང་འགྲུབ་པར་བྱེད་མཁན་གྱི་ལས་དེ་ལ་རྫོགས་བྱེད་ཀྱི་ལས་ཟེར་ནས་བཤད་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས། ད་འཕེན་བྱེད་དགེ་བས་འཕངས། རྫོགས་བྱེད་དགེ་བས་རྫོགས། འཕེན་བྱེད་དགེ་བས་འཕངས། རྫོགས་བྱེད་སྡིག་པས་རྫོགས་ཡ་འདྲ་བོ། ད་འདྲ་མི་འདྲ་ཡོང་གི་ཡོད་པ་རེད། ད་དེ་བཞིན་དུ་སྨོན་ལམ་གྱི་དབང་གིས་དག་ཞིང་དུ་སྐྱེ་ཡ་འདྲ་བོ། ད་ངས་འདི་ཤ་ད་ངས་འདི་གཤམ་དེ་ངས་ཡིན་འདྲ། ད་འཕེན་བྱེད། འོ་གཞན་ཡང་འཕེན་བྱེད་དགེ་བས་འཕངས། རྫོགས་བྱེད་སྨོན་ལམ་གྱིས་རྫོགས་པ་ཟེར་ཡ་འདི་དག་ཞིང་དུ་སྐྱེ་བ་འདྲ་བོ་དེ་ཚོ་འདྲ་བཤད་ཡིན་པ་རེད། འཕེན་བྱེད་དེ་དགེ་བས་འཕངས། ཨ་ནི་རྫོགས་བྱེད་དེ་སྨོན་ལམ་གྱིས་རྫོགས། དེ་འདྲ་གསུངས་བཞག་བདེ་འགྲོ་འཕེན་པའི་ལས་ནི་དགེ་བ་དང་། གཞན་ཡང་གཅིག་སྐྱེ་གནས་ལ་ཡ། སྙིང་རྗེའི་དབང་གིས་སྐྱེ་བ་ལེན་ཡ། སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་ཡ། ལས་ཀྱི་དབང་གིས་སྐྱེ་བ་ལེན་ཡ། འདི་འདྲ་ཡོད་པ་རེད། བདེ་འགྲོ་འཕེན་པའི་ལས་ནི་དགེ་བ་དང་། ངན་འགྲོ་འཕེན་པའི་ལས་ནི་མི་དགེ་བ་ཡིན་ལ། རྫོགས་བྱེད་ལ་ངེས་པ་མེད་དེ། བདེ་འགྲོར་ཡང་། ཡན་ལག་དང་ཉིང་ལག་དང་དབང་པོ་མ་ཚང་བ་དང་མདོག་མི་སྡུག་པ་དང་ཚེ་ཐུང་བ་དང་ནད་མང་བ་དང་དབུལ་བ་སོགས་ནི་རྫོགས་བྱེད་མི་དགེ་བས་རྫོགས། ཡང་འཕེན་བྱེད་མི་དགེ་བས་འཕངས་ནས་དུད་འགྲོ་དང་ཡི་དྭགས་ལྟ་བུ་ལ་ཡང་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་པ་ནི་རྫོགས་བྱེད་དགེ་བས་རྫོགས། དགེ་བས་བྱེད་དོ། དེ་ལྟར་ན་འཕེན་བྱེད་དགེ་བས་འཕངས་པ་ལ་རྫོགས་བྱེད་ཀྱང་དགེ་བས་རྫོགས་པ་དང་མི་དགེ་བས་རྫོགས་པ་ཉིད་དང་། འཕེན་བྱེད་མི་དགེ་བས་འཕངས་པ་ལ་རྫོགས་བྱེད་མི་དགེ་བས་རྫོགས་པ་དང་དགེ་བས་རྫོགས་པ་ཉིད་དེ་མུ་བཞིའོ། ཀུན་ལས་བཏུས་ལས། དགེ་བ་དང་མི་དགེ་བའི་ལས་ཀྱིས་ནི་བདེ་འགྲོ་དང་ངན་འགྲོར་སྐྱེ་བ་འཕེན་པ་དང་ཡོངས་སུ་རྫོགས་པར་བྱེད་པའི་ལས་སུ་རིག་པར་བྱའོ། འཕེན་པ་ནི། གང་གིས་རྣམ་པར་སྨིན་པ་འཕེན་པའོ། ཡོངས་སུ་རྫོགས་པར་བྱེད་པ་ནི་གང་གིས་སྐྱེས་པ་ན་འདོད་པ་དང་མི་འདོད་པ་མྱོང་བའོ་ཞེས་གསུངས། མཛོད་ལས། གཅིག་གིས་སྐྱེ་བ་གཅིག་འཕེན་ནོ། ཡོངས་རྫོགས་བྱེད་པ་དུ་མ་ཡིན་ཞེས། ལས་གཅིག་གིས་སྐྱེ་བ་གཅིག་འཕེན་གྱི་དུ་མ་མི་འཕེན་ལ། རྫོགས་བྱེད་ལ་དུ་མ་ཡོད་པ་དང་དུ་མས་ཀྱང་གཅིག་མི་འཕེན་པར་བཤད་དོ། ཀུན་ལས་བཏུས་ལས་ནི། ལས་གཅིག་གིས་ལུས་གཅིག་འཕེན་པའི་ལས་ཀྱང་ཡོད་ལ། ལས་གཅིག་གིས་ལུས་དུ་མ་འཕེན་པའི་ལས་ཀྱང་ཡོད་དོ། ལས་དུ་མས་ལུས་གཅིག་འཕེན་པའི་ལས་ཀྱང་ཡོད་ལ། དུ་མས་ལུས་དུ་མ་འཕེན་པའི་ལས་ཀྱང་ཡོད་དོ་ཞེས་གསུངས་ཏེ། འགྲེལ་པ་ལས། ལས་ཀྱི་སྐད་ཅིག་གཅིག་གིས་ཚེ་གཅིག་ཁོ་ནའི་ རྣམ་སྨིན་གྱི་ས་བོན་གསོག་པ་དང་ལས་དེ་བས་ཟེར་རོ་དང་རྣམ་སྨིན་གྱི་ས་བོན་གསོག་པ་དང་ལས་ཡིན་པའི་སྐད་ཆ་མང་པོས་གཅིག་པུ་དེ་ཉིད་ཡིན་པའི་ས་བོན་ཡང་ཡང་གསོག་པ་དང་མང་པོ་ཕན་ཚུན་ལྟོས་ནས། ཚེ་རབས་གཅིག་ནས་གཅིག་ཏུ་བརྒྱུད་པའི་ས་བོན་ཡང་ཡང་གསོག་པ་ལ་བཤད་དོ། ད་ཡང་ལས་ལ་ཡང་འབྲས་བུ་མྱོང་བར་ངེས་པའི་ལས་དང་འབྲས་བུ་མྱོང་བར་མ་ངེས་པའི་ལས་གཉིས་བཤད། ད་དེ་ལ་ཡང་ས་ཡི་དངོས་གཞི་ལས། མྱོང་བར་འགྱུར་བ་ངེས་པའི་ལས་ནི་བསམ་བཞིན་དུ་བྱས་པ་དང་བསགས་པ་གང་ཡིན་པའོ། ད་བསམ་བཞིན་དུ་བྱས་པ། ཡང་། ག་སོགས་པའི་གི། མ་རེད། བསགས་པའི་ལས་བྱས་པའི་ལས་བྱས་བསགས་གཉིས་ཀ་ཚང་བ། བྱས་ལ་མ་བསགས་པ་བསགས་ལ་མ་བྱས་པ། འོ་དེ་འདྲ་གི་ཡང་ལས་བཤད་པ་རེད། ད་དེ་ལ་མྱོང་ངེས་ཀྱི་ལས་ག་རེ་ཟེར་ན་བསམ་བཞིན་དུ་བྱས་པ་དང་བསགས་པ་གང་ཡིན་པའོ། བྱས་བསགས་གཉིས་ཀ་ཚང་བ་དེ་བྱས། མྱོང་བར་འགྱུར་བ་མ་ངེས་པའི་ལས་ནི་བསམ་བཞིན་དུ་བྱས་ལ་མ་བསགས་པ་གང་ཡིན་པའོ། སྲོག་གཅོད་པ་ལྟ་བུ་བྱས་ལ་སྲོག་གཅོད་འདོད་ཡུན་རིང་པོ་བསགས་པ་དེ་འདྲ་མེད་དེ་ངེས་ཏེ། སྲོག་གཅོད་པ་བྱས་ཡོད་རེད་དེ་བསམ་པས་ཡུན་རིང་པོ་བསགས་པ་མིན་པ་ཡིན་དུས་ཙང་ནས། བྱས་ལ་མ་བསགས་པ་ཞེས་གསུངས་པ་ལྟར་རོ། བྱས་པ་དང་བསགས་པའི་ཁྱད་པར་ནི་དེ་ཉིད་ལས། ས་ཡི་དངོས་གཞི་ལས་འདི་གསུངས་ཡིན་པ་རེད། བྱས་པའི་ལས་གང་ཞེ་ན། བསམ་པའམ་བསམས་ནས་ཀྱང་ལུས་དང་ངག་གིས་ཀུན་ནས་བསླང་བ་གང་ཡིན་པའོ། བྱས་བསགས་གཉིས་ཀ་ཚང་བ་དེ་བྱས། བསགས་པའི་ལས་ནི། ལས་རྣམས་ལས་ཀྱི་ག་ས་བསགས་པའི་ལས་ནི་ལས་རྣམ་པ་10་མ་གཏོགས་པ་སྟེ། འདི་ལྟ་སྟེ། རྨི་ལམ་དུ་བྱས་པ་དང་། མ་ཤེས་པར་བྱས་པ་དང་། བསམ་བཞིན་མིན་པར་བྱས་པ་དང་། དྲག་པོ་མིན་ལ་རྒྱུན་ཆགས་མིན་པར་བྱས་པ་དང་། ནོར་བར་བྱས་པ་དང་། བརྗེད་པས་བྱས་པ་དང་། མི་འདོད་བཞིན་དུ་བྱས་པ་དང་། རང་བཞིན་གྱིས་ལུང་མ་བསྟན་དང་། འགྱོད་པས་ཡང་རྗེས་སུ་འགྱོད་པ་ཤུགས་ཆེན་པོས་བསལ་བ་དང་། གཉེན་པོས་བསལ་བ་སྟེ། ལས་ལམ་10་པོ་འདི་དག་ལས་མ་གཏོགས་པའི་ལས་གཞན་གང་ཡིན་པའོ། མ་བསགས་པའི་ལས་ནི་རྣམ་པ་10་པོ་འདི་སྐད། རྣམ་པ་10་པོ་ཇི་སྐད་བསྟན་པ་ཉིད་དོ་ཞེས་གསུངས་པ་ལྟར་རོ། ད་འདི་དེ་བྱས་པ་རེད་དེ་མ་བསགས་པ་ཡིན་པ་རེད། ང་ཚོ་10་པོ་འདི། ཞེས་གསུངས་པ་ལྟར་རོ། གཏན་ལ་དབབ་པ་བསྡུ་བ་ཡང་། མུ་བཞི་བཤད་དེ། སྲོག་གཅོད་བྱས་ལ་བསགས་པ་ནི། སྲོག་གཅོད་མ་རེད། སྲོག་གཅོད་བྱས་ལ་མ་བསགས་པ་ནི། སྲོག་གཅོད་བྱས་ལ་མ་བསགས་པ་ནི་མི་མཁས་པས་བྱས་པ་དང་ཡིན་པ་འདྲ། རྨི་ལམ་ན་བྱས་པ་དང་། ཆེད་དུ་མ་བྱས་པ་དང་། མི་འདོད་བཞིན་དུ་གཞན་གྱིས་ནན་གྱིས་བྱེད་དུ་བཅུག་པ་དང་། ལན་གཅིག་ཁོ་ན་བྱས་ཤིང་དེ་ནས་ཀྱང་འགྱོད་པ་དང་ཉེས་དམིགས་ཀྱི་སེམས་དྲག་པོས་བཅོམ་ནས་སྤོང་བའི་སྡོམ་པ་བླངས་ནས་ཤིན་ཏུ་སྲབ་མོར་བྱས་པ་དང་། རྣམ་སྨིན་མ་སྐྱེས་པར། རྣམ་སྨིན་མ་སྐྱེས་པར་འཇིག་རྟེན་པའི་ཆགས་བྲལ་གྱི་ས་བོན་ཉམས་སྨད་པ་དང་། འཇིག་རྟེན་ལས་འདས་པའི་སྤོང་ལམ་གྱི་ས་བོན་ཡང་དག་པར་བཅོམ་པའོ། བསགས་ལ་མ་བྱས་པ་ནི་སྲོག་ཆགས་བསད་པའི་ཕྱིར་ཡུན་རིང་པོ་ནས་རྗེས་སུ་རྟོག་ཅིང་དཔྱོད་པར་བྱེད་ལ་སྲོག་ནི་མ་བཅད་པའོ། བྱས་ལ་བསགས་པ་ནི་མུ་སྔ་མ་གཉིས་མ་གཏོགས། སྔ་མ་གཉིས་ལས་མ་གཏོགས་པའི་སྲོག་བཅད་པ་ཐམས་ཅད་དོ། བྱས་ཤིང་མ་བསགས་པ་ནི་གསུམ་པོ་དེ་མ་གཏོགས་པའོ། གསོད་སེམས་སྐད་ཅིག་གཅིག་འདྲ་བོ་ཞིག་སྐྱེས། ཡང་ལམ་སང་འགྱོད་པས་བཅོམ་པའི་ལས་ལྟ་བུ་དེ་བྱས་ཡང་བྱས་མ་རེད། བསགས་ཡང་མ་བསགས་པ། ཡིན་ནའི་སྲོག་གཅོད་སྐད་ཅིག་གཅིག་སྲོག་གཅོད་འདོད་ཀྱི་བསམ་པ་ཁྱུག་ཙམ་ཞིག་སྐྱེས། རེད་དེ་ཁོ་ལམ་སང་ཡིན་ནའི་འགྱོད་པས་བཅོམ་པའི་ལས་ལྟ་བུ་དེ་བྱས་ཤིང་མ་བསགས་པ་ཡིན་གསུངས་བཞག། གསུམ་པོ་དེ་མ་གཏོགས་པའོ། མ་བྱིན་ལེན་ནས་ངག་བཀྱལ་བའི་བར་ཡང་དེ་བཞིན་དུ་ཅི་རིགས་པར་རིག་པར་བྱ་ལ། ཡིད་ཀྱི་གསུམ་ལ་མུ་གཉིས་པ་མེད་ཅིང་བསགས་ལ་མ་བྱས་པ་མེད་པ་རེད། མུ་གཉིས་པ་མེད་ཅིང་། ཡིན་ན་མུ་དང་པོ་ལ་ཡང་ཆེད་དུ་མ་བྱས་པ་དང་། གཞན་གྱིས་བྱེད་དུ་བཅུག་པ་ཡང་མེད་དོ། མྱོང་བ་ངེས་པ་ལ། ད་མྱོང་ངེས་ཀྱི་ལས་ལ་ཡང་། མྱོང་བའི་དུས་ཀྱི་སྒོ་ནས་ཡང་གསུམ་བཤད། འབྲས་བུ་མྱོང་བའི་དུས་ཀྱི་སྒོ་ནས་གསུམ་མོ། དེ་ལ་མཐོང་ཆོས་ལ། མྱོང་བ་ནི་ལས་དེའི་འབྲས་བུ་ཚེ་དེ་ཉིད་ལ་སྨིན་པར་འགྱུར་བའོ། དེ་ཡང་བརྒྱད་དེ། ལུས་དང་ལོངས་སྤྱོད་དང་སྲིད་པ་ལ་ལྟ་བ་ཤས་ཆེ་བའི་བསམ་པས་ནི་མི་དགེ་བ་ཚེ་འདིར་མྱོང་བར་འགྱུར་བའོ། དེ་དག་ལ་མི་ལྟ་བ་ཤས་ཆེ་བའི་བསམ་པས་ནི་མི་དགེ་བའོ། དེ་བཞིན་དུ་སེམས་ཅན་ལ་གནོད་སེམས་ཤས་ཆེ་བ་ནི་སྙིང་རྗེ་ཞིང་ཕན་སེམས་ཤས་ཆེ་བ་དང་། ཡང་དཀོན་མཆོག་དང་བླ་མ་ལ་སོགས་པ་ལ་བརྣབ་སེམས་ཤས་ཆེ་བ་དང་། དེ་དག་ལ་དང་བ་དང་མོས་པའི་བསམ་པ་ཤས་ཆེ་བ་དག་དང་། ཡང་ཕ་མ་དང་བླ་མ་ལ་སོགས་པ་ཕན་འདོགས་པ་ལ་འཁུ་ཞིང་བྱས་པ་མི་གཟོ་བའི་བསམ་པས་ནི་མི་དགེ་བ་ཚེ་འདིར་མྱོང་ལ་སླར་ཕན་འདོགས་པའི་བྱས་པ་གཟོ་བའི་བསམ་པ་ཤས་ཆེ་བས་ནི་དགེ་བ་ཚེ་འདི་ལ་མྱོང་འགྱུར་བ། ས་ཡི་དངོས་གཞི་ལས་གསུངས་སོ། སྐྱེས་ནས་མྱོང་འགྱུར་བ་ནི་ཚེ་གཉིས་པ་ལ་འབྲས་བུ་མྱོང་བའོ། ལན་གྲངས་གཞན་དུ་མྱོང་འགྱུར་བ་ནི་ཚེ་གསུམ་པ་ཕན་ཆད་དུ་སྨིན་པར་འགྱུར་རོ། དགེ་མི་དགེ་ལས་མང་པོ་རྒྱུད་ལ་ཡོད་པ་རྣམས་སྨིན་ཚུལ་ནི། ལས་གང་ལྕི་བ་དེ་ཐོག་མར་སྨིན་ནོ། ལྕི་ཡང་མཉམ་ན་འཆི་བའི་དུས་ན་གང་མངོན་དུ་གྱུར་པ་དེ་ཐོག་མར་སྨིན་ནོ། དེ་ཡང་འདྲ་ན་གང་གོམས་པ་ཤས་ཆེ་བ་དེའོ། དེ་ཡང་འདྲ་ན་ཐོག་མར་བྱས་པ་དེ་སྔར་སྨིན་ཏེ་ཚུལ་དེ་བཞིན་ལས་ཀྱི་འཁོར་བ་ཞིག་གང་དང་ཉེ་བ་གང་དང་གོམས་པ་གང་ མངོན་བྱས་གང་ཡིན་དེ་ལས་ནི། མངོན་བྱས་གང་ཡིན་དེ་ལས་ནི། སྔར་སྔ་མ་རྣམ་སྨིན་འགྱུར་རོ་ཞེས་དྲངས་པ་ལྟར་རོ། གཉིས་པ་བྱེ་བྲག་ཏུ་བསམ་པ་ནི། གཉིས་པ་བྱེ་བྲག་ཏུ་བསམ་པ་ནི། མི་དགེ་བཅུ་སྤོང་གི་རྒྱབ་རྟེན་བཟང་པོ་གཅིག་རྙེད་མོད་ཀྱང་ལམ་སྒྲུབ་པའི་རྟེན་མཚན་ཉིད་ཚང་བ་ཞིག་གྲུབ་ན་ལམ་གོམས་པས་ས་ཕྱོགས་གཞན་དང་མི་འདྲ་བའི་རྟེན་དེ་སྒྲུབ་པར་བྱའོ། ད་རྣམ་སྨིན་ཡོན་ཏན་བརྒྱད་ཟེར་དེ་གསུངས་ཡིན་པ་རེད། རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་རྟེན། ད་དེ་གི་རྣམ་སྨིན་གྱི་ཡོན་ཏན་བརྒྱད་ངོས་བཟུང་ནས་ད་དེའི་རྒྱུ་དང་དེའི་བྱེད་ལས་དེ་གི་གསུངས་ཡིན་པ་རེད། ད་འདི་ལ་གསུམ། རྣམ་སྨིན་གྱི་ཡོན་ཏན། རྣམ་སྨིན་གྱི་འབྲས་བུ། རྣམ་སྨིན་གྱི་རྒྱུའོ། དང་པོ་ལ་བརྒྱད་ལས། ཚེ་ཕུན་སུམ་ཚོགས་པ་ནི། སྔོན་གྱི་འཕེན་པས་ཚེ་རིང་དུ་འཕེན་ཞིང་བ་དང་། ཚེ་ཡུན་རིང་དུ་གནས་པའོ། ཁ་དོག་ཕུན་སུམ་ཚོགས་ནི། ཁ་དོག་དང་དབྱིབས་ལེགས་པའི། གཟུགས་བཟང་ཞིང་དབང་པོ་མ་ཚང་བ་མེད་པའི། ལྟ་ན་སྡུག་ལ་ཆུ་ཤིང་དགའ་བའི་དཔལ་མཛེས་པའོ། རིགས་ཕུན་སུམ་ཚོགས་པ་ནི། འཇིག་རྟེན་པས་བཀུར་ཞིང་གྲགས་པས། འཇིག་རྟེན་པས་བཀུར་ཞིང་གྲགས་པའི་རིགས་ཀྱི་མཐོན་པོ་རྣམས་ལ་སོགས་པ་སྐྱེས་པའོ། དབང་ཕྱུག་པ་ཕུན་སུམ་ཚོགས་པ་ནི། ལོངས་སྤྱོད་ཆེ་བ་དང་གཉེན་ལ་སོགས་པའི་མཛའ་བཤེས་དང་འཁོར་ཕལ་ཆེ་བའོ། ཚིག་གི་བཙུན་པ་ནི། ལུས་ངག་གིས་གཞན་མི་བསླུ་བའི་ཡིད་བརྟན་དུ་རུང་བ་ལ་རྩོད་པ་ཐམས་ཅད་ཀྱི་དཔང་པོ་ལ་སེམས་པ་མེད་པའི་སེམས་ཅན་རྣམས་ཀྱི་ཚིག་གི་བཙུན་པར་འགྱུར་རོ། དབང་ཆེ་བ་གྲགས་པ་ནི། སྦྱིན་པ་ལ་དཔའ་བའམ། འོ་དེ། ཚིག་བཙུན་པ་ནི་ལུས་ངག་གིས་གཞན་མི་བསླུ་བའི་ཡིད་བརྟན་དུ་རུང་ལ། རྩོད་པ་ཐམས་ཅད་ཀྱི་དཔང་པོ་ལ་ཚད་མར་འོས་པ་ཟེར་ཏེ། སྔས་མ་ད་ང་ཚོ་60ནང་དུ་བ་རེད། 60ནང་དུ་བ། ད་ང་ཚོ་བོད་མི་སྐུ་ལུས་ནང་དུ་ཡང་ལམ་བཟོ་རྒྱུ་ངན་ཕལ་ཆེར་སྟོང་ཕྲག་ཁ་ཤས་ཤིག་ཡོད་རེད། ན་དེ་དུས་ལ་ཨ་ནི་ཅིག་རྐུན་མ་ཅིག་ད་ག་ཚོད་བས་རྐུན་མ་ཤོར་ནས། དེ་འདྲས་ཀྱི་གླེང་གཞི་ཅིག་ལྷག་བྱས་ད་མི་ཁ་ཤས་ཅིག་རྙོག་དྲའི་ནང་ཚུད་པ་རེད། འོ་ད་དེ་དུས་ཨ་ནི་ཡི་གེ་ཡང་ད་ས་ཁུལ་ལ་ཡ་མི་ཚང་གཅིག་གི་པ་ཕ་བྱས་པ་རེད་ས། དེ་ས་ཁུལ་དེ་མི་ཚང་མ་ལོག་གི་ད་པ་ཕ་དེ་ང་དེ་པས་ཚང་མ་ལོག་གི་ཚད་མར་འཛིན་ཡ་ཅིག་པ་ཕ་དེ་སྐྱག་རྫུན་ཟེར་དེ་ནམ་ཡང་བཤད་མ་མྱོང་བྱས་ནས་ཚང་མས་ཚད་མར་འཛིན་ས་བྱས་བྱས། འོ་གཞུག་གུ་དེ་འོ་གླེང་གཞི་དེ་ཁྲིམས་ཁང་ལ་ཐག་གཅོད་བྱས་མེད་པ་བྱས་པ་ཕ་དེ་སྐད་ཆ་དྲིས་ནས། དེ་ནས་ཐག་གཅོད་བྱས་ཅིག་ང་དེ་འདྲ་ཞིག་དེ་དུས་ལས་བསྡོམས་ནང་འདི་བྱུང་སོང་། ད་དེ་མི་དེ་ཀུན་གྱིས་ཚད་མར་འཛིན་ས་ཅིག་སྐྱག་རྫུན་ནམ་ཡང་མི་ཤོད་མཁན་དེ་བཤད་ན་ཚང་མ་ལོག་པའི་གསེར་གྱི་བཀའ་ནང་བཞིན་ཅིག་གསེར་གྱི་བཀའ་ཟེར་བ་རེད་པས། ད་གང་ལྟར་བས་ཚིག་བདེན་ཚིག་ལ་ཡ་བརྩིས་བསྡད་ཡ་ཅིག་བྱུང་ཡིན་པ་རེད། འོ་འདི་བཟོ་འདྲ་རེད། ལུས་ངག་གིས་གཞན་མི་བསླུ་བའི་ཡིད་བརྟན་དུ་རུང་ལ། རྩོད་པ་ཐམས་ཅད་ཀྱི་དཔང་པོ་ལ་ཚད་མར་འོས་པའི་སེམས་ཅན་རྣམས་ཀྱི་ཚིག་འཛིན་པར་འགྱུར་བའོ། དབང་ཆེ་བ་གྲགས་པ་ནི། སྦྱིན་པ་ལ་དཔའ་བའམ་བརྩོན་པ་ལ་སོགས་པའི་ཡོན་ཏན་དང་ལྡན་པ་ལས་པའི་གྲགས་པ་དང་སྙན་པ་ཆེ་ཞིང་དེ་ལས་སྐྱེ་བོའི་ཚོགས་ཆེན་པོའི་མཆོད་གནས་སུ་གྱུར་པའོ། སྐྱེས་པ་ཉིད་ནི་ཕོ་ཡི་དབང་པོ་དང་ལྡན་པའོ། སྟོབས་དང་ལྡན་པ་ནི་སྔོན་གྱི་ལས་ཀྱི་མཐུས་རང་བཞིན་གྱིས་འདོད་པ་ཆུང་ཞིང་ནད་མེད་པ་དང་ཚེ་འདིའི་རྐྱེན་ལས་བྱུང་བའི་སྤྲོ་བ་ཆེ་བའོ། དེ་ཡང་བདེ་འགྲོར་གནས་པ་ནི་དང་པོའོ། ལུས་ནི་གཉིས་པའོ། སྐྱེ་བ་ནི་བའི་གསུམ་པའོ། ལོངས་སྤྱོད་དང་འཁོར་ནི་བཞི་པའོ། ལྔ་པ་ནི་འཇིག་རྟེན་པའི་མཚན་མའོ། དྲུག་པ་ནི་དེ་ཡི་གྲགས་པའོ། བདུན་པ་ནི་ཡོན་ཏན་ཐམས་ཅད་སྐྱེད་པའི་སྣོད་དང་། བརྒྱད་པ་ནི་བྱ་བ་རྣམས་ལ་མཐུ་དང་ལྡན་པའོ། ད་འཛམ་བུ་གླིང་གི་ཁོ་འགྱུར་བའི་སྔ་མོ་ཡིན་ན་པའི་སྐྱེས་པ་ཉིད་དང་སྐྱེས་པ་ཉིད་ཡིན་པའོ་ཞེས་གསུངས་པ་ནང་བཞིན་ཡང་དེ་སྟོབས་ཆེ་བའི་ད་ཅིག་གཞན་ཕན་རྒྱ་ཆེ་བའི་ཡང་ཅིག་རེད་བ། ད་ཡུལ་ཆོས་ཀྱི་ཁོ་འགྱུར་བའི་ཡང་བུད་མེད་ཀྱི་རྟེན་ལ་ཡང་ཅིག་གཞན་དོན་རྒྱ་ཆེ་ཡོང་ཡ། ཅིག་གཞན་གྱི་ཡིད་འཕྲོག་པ་དང་དེ་འདྲའི་གི་ཐོག་ནས་གཞན་གྱི་པའི་ངག་ཉན་པ་དང་ཡང་དེ་འདྲ་ལ་ཕན་ཐོགས་ཆེ་ཡོང་ཡ་གི་ཁོ་ཡང་ག་ཚོད་རེད། གནས་ཚུལ་ཞིག་བྱུང་བ་ཡིན་ན་ཁོ་དེ་དང་འཚམ་པའི་ཡང་བུད་མེད་ཀྱི་རྟེན་དེ་མཆོག་ཏུ་བྱས་ནས་ཡོང་མདོག་ཁ་པོ་རེད། དྲུག་པ་ནི། ལོངས་སྤྱོད་དང་འཁོར་ནི་བཞི་པའོ། ལྔ་པ་ནི་འཇིག་རྟེན་པའི་མཚན་མའོ། དྲུག་པ་ནི་དེའི་གྲགས་པའོ། བདུན་པ་ནི་ཡོན་ཏན་ཐམས་ཅད་སྣོད་དང་། བརྒྱད་པ་ནི་བྱ་བ་རྣམས་ལ་མཐུ་དང་ལྡན་པའོ། རྣམ་སྨིན་གྱི་འབྲས་བུ་ལ་བརྒྱད་ལས། དང་པོ་ནི་རང་དང་གཞན་གྱི་དོན་ལས་བརྩམས་པ་ནི་ཡུན་རིང་པོ་དགེ་བ་མང་པོ་གསོག་པར་བྱེད་པའོ། གཉིས་པ་ནི་མཐོང་ཙམ་གྱིས་གདུལ་བྱ་དགའ་ནས་འདུ་ལ་དེའི་ཚིག་སྙན་པ་དང་བྱ་བ་གསུམ་པའོ། གསུམ་པ་ནི་བསྒོ་བ་ལས་མི་འདའ་བར་སྒྲུབ་པའོ། བཞི་པ་ནི་སྦྱིན་པས་སེམས་ཅན་རྣམས་ལ་སྨིན་པར་བྱེད་པའོ། ལྔ་པ་ནི་སྙན་པ་སྨྲ་བ་དང་དོན་བྱེད་པ་དང་དོན་འདོད་པའི་སེམས་ཅན་རྣམས་ལ་གསུང་སྡུད་ཅིང་སྨིན་པར་བྱེད་པའོ། དྲུག་པ་ནི་བྱ་བ་ཐམས་ཅད་ཀྱི་གྲོགས་བྱས་ཏེ་ཕན་བཏགས་པའི་བྱ་བ་བཟོ་ཞིང་མྱུར་དུ་གོ་བ་རྙེད་པའོ། བདུན་པ་ནི་ཡོན་ཏན་ཐམས་ཅད་ཀྱི་སྣོད་དང་འདུན་པ་དང་རྩོལ་བས་བྱ་རྩོལ་ཐམས་ཅད་ཀྱི་སྣོད་དང་ཤེས་རབ་ཡངས་པ་ཤེས་བྱ་རབ་ཏུ་འབྱེད་པའི་སྣོད་དུ་འགྱུར་ལ་གཞན་འཁོར་དུ་མི་འཇིགས་པ་དང་སེམས་ཅན་ཐམས་ཅད་དང་ལྷན་ཅིག་འགྲོ་བའམ་སྨྲ་བའམ་ལོངས་སྤྱོད་པའམ་དབེན་པར་གནས་པ་ལ་ལྡོག་པ་དང་སྐད་ཅིག་མ་མེད་པའོ། བརྒྱད་པ་ནི་རང་དང་གཞན་གྱི་དོན་གང་ལ་ཡང་མི་སྐྱོ་ཞིང་སྤྲོ་ཤུགས་ཆེ་བ་ལ་སྤྲོ་ཤུགས་ཆེ་ལ། བརྟན་པའི་སོ་སོར་རྟོག་པའི་སྟོབས་ཐོབ་པ་ནི་མངོན་པར་ཤེས་པ་འབྱུང་བའོ། མངོན་པར་ཤེས་པ་མྱུར་བའོ། རྣམ་སྨིན་གྱི་རྒྱུ་བརྒྱད་ལས། དང་པོ་ནི་སེམས་ཅན་ལ་མི་འཚེ་བ་དང་མི་འཚེ་བའི་བསམ་པ་བསྟེན་པའོ། གཞན་ཡང་གསོད་སར་མཆོད་པ་ལེགས་བཏང་དང་། དེ་བཞིན་སྲོག་གི་ཕན་བཏགས་ཤིང་། སྲོག་ཆགས་འཚེ་བ་ལས་བཟློག་པས། ཚེ་རིང་བ་ནི་ཐོབ་པར་འགྱུར། ནད་པའི་བསྙེན་བཀུར་བྱས་པ་དང་། སྨན་གྱིས་རབ་ཏུ་བྱིན་པ་དང་། སྲོག་ཆགས་བོང་བ་དབྱིག་སོགས་ཀྱི། འཚེ་བ་མེད་ལས་ནད་མེད་ཡིན། ཞེས་གསུངས་སོ།